ས་ལ་དགེ་བཅུ་གཡང་དུ་འཁྱིལ་བའི་ཡུལ་རེབ་གོང་གསེར་མོ་ལྗོངས་ནི། སྔར་སྲོལ་ལྟར་ན། རེབ་གོང་ཕྱོགས་པ་12་ཞེས་སུ་གྲགས་ཏེ། ཡུལ་མདོ་སྨད་རོང་ཆེན་བཞི་ཡི་ཡ་གྱལ་དུ་གཏོགས་ཅིང་། རྒྱ་མཚོའི་ངོས་ལས་སྨི་3500་ལྷག་གི་མཐོ་བའི་གནས་སུ། རྨ་ཀླུང་ཁུག་པ་དགུ་ལྡན་གྱི་ཁུག་པ་དང་པོའི་ལྷོ་ཁུལ་དང་། མཛེས་ཤིང་འབྱོར་ཕྱུག་ལྡན་པའི་མཚོ་སྔོན་ཞིང་ཆེན་གྱི་ཤར་ལྷོའི་མཚམས། རྨ་ལྷོ་རིགས་རང་སྐྱོང་ཁུལ་དང་འབྲེལ་བའི་ཤར་བྱང་དུ་གནས་ཏེ། དེང་སང་ཁུལ་ཡོངས་ཀྱི་སྲིད་འབྱོར་རིག་གསུམ་གྱི་ལྟེ་བ་རུ་གྱུར་ཡོད། ཡུལ་འདིར་རོང་བོ་དང་རེབ་གོང་ཐོགས་ཚུལ་ལ། རེབ་གོང་བ་རྣམས་ཀྱི་མེས་པོར་འབོད་པ་དབུས་ཕྱོགས་འདམ་གཞུང་རོང་བོ་ནས་བྱོན་པའི་རོང་ཆེན་ལྷ་རྗེ་བྲག་སྣ་བས་དབང་བསྒྱུར་བའི་ཡུལ་ལ་རོང་བོ་རེབ་གོང་ཐོགས་ཚུལ་དང་། རེབ་གོང་ལ་ལྷོ་བྱང་དང་སྟོད་སྨད་བར་གསུམ་དུ་དབྱེ་སྲོལ་ཡོད་པ་ལས། དེའི་ལྟེ་བ་ལྟ་བུ་རེབ་ཚ་ལུང་བ་གསུམ་གྱི་ནང་གསེས་རེབ་སའི་གོང་ན་ཆགས་པ་ལ་བརྟེན་ནས་རེབ་གོང་ཐོགས་ཚུལ་སོགས་བཤད་སྒྲོས་དུ་མ་ཞིག་འདུག་ཅིང་། དོན་གྱི་བབ་ལ་གཞིགས་ན་ཕྱི་མ་འདི་བདེན་ཤོས་སུ་སྣང་། རེབ་གོང་ཡུལ་འདི་ད་ལྟའི་རྨ་ལྷོ་རིགས་རང་སྐྱོང་ཁུལ་རེབ་གོང་རྫོང་ཁོངས་སུ་གཏོགས་ཅིང་། རང་སྐྱོང་ཁུལ་གྱི་བྱང་ཤར་མཚམས་སུ་ཆགས་ཤིང་། བྱང་འདབས་ཡ་རྫི་དང་གཅན་ཚ་རྫོང་གཉིས་སུ་འབྲེལ་ཞིང་། ཤར་རྒྱུད་བླ་བྲང་བསང་ཆུ་རྫོང་དང་ལྷོ་རྩེ་ཁོག་རྫོང་། ནུབ་མཚོ་ལྷོ་ཁྲི་ཀ་རྫོང་དང་མང་རྫོང་བཅས་སུ་འདྲེས་མར་ཆགས་ཡོད། ཡུལ་ཕལ་མོ་ཆེའི་རོང་མ་འབྲོག་ས་ཡིན་པར་མ་ཟད། རྩྭ་ཆུ་ནགས་གསུམ་དང་རང་བྱུང་གཏེར་ཁ། རི་སྐྱེས་སྲོག་ཆགས། རྩྭ་སྨན་གྲགས་ཅན། སིལ་ཏོག་ཐོན་རྫས་སོགས་ཐོན་ཁུངས་ཕུན་སུམ་ཚོགས་པ་ཡོད་ལ། ཡངས་པའི་ས་ཁྱོན་དུ་སྤྱི་ལེ་གྲུ་བཞི་མ་7275.35་ཡོད་ཅིང་། སྤྱིའི་མི་འབོར་62500་ཡོད་པའི་ནང་རྒྱ་རིགས་མི་གྲངས་12360་དང་། ཧོར་རིགས་7103། སོག་པོ་31། བོད་རིགས་43000་ཡོད་ཅིང་། བོད་རིགས་ཀྱིས་རྫོང་ཡོངས་མི་འབོར་གྱི་བརྒྱ་ཆ་68.8་ཟིན་འདུག།